ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞིག་བྱས་ན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ས་ཆ་འགའ་ལ་དྲག་རྒོལ་ཆེན་པོ་འགའ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ཞིག་བྱས་པ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་14ཉིན་མོ་དེ་ལ། ཨ་ནི་ད་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་དེ་འདྲ་ཅིག་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་གི་ངོས་ནས་ད་ར་ཤི་ཡ་གི་ས་ཆ་དམིགས་བསལ་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་གྲུ་གཟིངས་བོད་ཚོགས་མཚོ་ངོགས་ཟེར་གི་རེད་པ། མཚོ་གི་ཐོག་ད་གྲུ་གཟིངས་འགྲོ་བསྡད་དེ་འདྲ་གི་གྲུ་གཟིངས་ཅིག་ལ། གྲུ་གཟིངས་དང་དེ་ནས་གྲུ་གཟིངས་བོད་ཚོགས་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་ད་ད་རེས་ཀྱི་གྲུ་གཟིངས་བོད་ཚོགས་འདྲ་དེ་ཡིན་ན་ཨ་ནི་ས་ཆ་དེ་ག་ན་འདུག་ཟེར་དུས་ཙམ་པ་གྲུ་གཟིངས་བོད་ཚོགས་དེ་ད་ལྟ་ར་ཤི་ཡ་གི་ཨ་སི་ཊ་ཁན་རི་ཇན་ལབ་ཡ་ས་ཁུལ་ཅིག་འདུག་དེའི་ནང་ལོགས་ལ་ཡོད་པའི་གི་ཨོ་ལི་ཡ་ཟེར་ཡ་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་བོད་ཚོགས་ཟེར་གི་རེད་པ། དེའི་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་བྱས་ནས། གཏོར་རྒོལ་ག་ལ་གང་འཚམ་བཏང་ཡོད་པ་དང་མཉམ་དུ་ཨ་ནི་མཚོ་དེ་གི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཚོ་ཐོག་ལ་འགྲོ་བཞིན་པའི་གི་གྲུ་གཟིངས་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ད་ཅིག་དེའི་གཏོར་སྐྱོན་རྦད་དེ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་གྲུ་གཟིངས་དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་ནང་ལོགས་ལ་ད་འཕུར་གྲུ་དང་དེ་བཞིན་གྱི་གོ་མཚོན་གཞན་པ་དེ་འདྲས་ནང་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གྲུ་གཟིངས་ཅིག་རེད་ཤག་ད་ནང་འདྲེན་བྱེད་ས་གི་གྲུ་གཟིངས་ཟེར་གི་རེད་པ། དེ་དེ་འདྲ་ཡིན་ན་གོ་མཚོན་དེ་ཚོ་ག་ནས་དབོར་འདྲེན་བྱེད་ཀྱི་འདུག་ཟེར་ན་ཨི་རན་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ནས་དབོར་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཁོ་རང་ཚོ་གི་གྲུ་གཟིངས་འདི་ལ་དྲག་རྒོལ་བྱེད་སྐབས་སུ་ཨ་ནི་གྲུ་གཟིངས་འདི་ནང་ལོགས་ལ་ད་འཕུར་གྲུ་གཙོ་བོ་བྱས་པའི་གི་ཨ་ནི་དམག་གི་གོ་མཚོན་མང་པོ་ཅིག་རྦད་དེ་ཁོ་རང་གང་བསྡད་པའི་གི་དེ་འདྲ་གི་གྲུ་གཟིངས་ཅིག་ཡིན་པ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་དེ་འདྲའི་དྲག་རྒོལ་འོག་ནས་ད་མཚོན་ཆ་མང་པོ་ཞེ་པོ་ཅིག་ཨ་ནི་གཏོར་རྒོལ་བེད་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ད་རེས་ཀྱི་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་ལས་འགུལ་གྱི་དམག་གི་དམག་དཔུང་དེ་འདྲ་ཅིག་རེད་ཤག་ཡོངས་གྲགས་ཐོག་ནས་དེ་ལ་དབྱིན་ཇིའི་ནང་ལ་Special Operation Force ལབ་ཡ་འོ་དེའི་གི་ད་ཅིག་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་ཅིག་ཁ་སང་ཕྱི་ཟླ་8པའི་གི་ཚེས་པ་14ཉིན་མོ་དེ་ལ། ད་ལྟ་འོ་དེ་མཉམ་དུ་ལ་ད་ལྟ་གི་གྲུ་གཟིངས་ཅིག་འདུག་པ། དེ་བོད་ཚོགས་ཀྱི་མི་འདི་དེ་འདྲ་ཡིན་ན། ད་དམིགས་བསལ་གྱི་ཨི་རན་ནང་ལོགས་ནས་ཚུར་གོ་མཚོན་དེ་འདྲ་ད་ཅིག་ར་ཤི་ཡ་ནང་ནང་འདྲེན་བྱེད་ས་གི་ད་ས་ཁུལ་མང་པོ་ཡོད་པ་ནང་ལོགས་ལྟེ་བ་ལྟེ་བ་གཅིག་ཡིན་པ་ཟེར་གི་རེད་པ། ད་གལ་ཆེ་ཤོས་ཀྱི་འོ་དེ་རེད་དེ་ཤག་དེ་ངས་ད་གོང་ནས་བཤད་རྒྱུ་དེ་བརྗེད་སོང་ཟེར། དེ་ནས་དེ་དང་མཉམ་དུ་གཞན་པ་ས་ཆ་གཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ཡོད་པ་དེ་ས་ཆ་ག་ན་རེད་ཟེར་ཙམ་པ་ཨ་ནི་སི་ཛི་རང་ལབ་ཡ་ས་ཆ་ཅིག་འདུག་ད་སི་ཛི་རང་ཟེར་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་ས་ཆ་ས་མ་ར་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་ག་རེ་ལབ་དགོས་རེད། ཅིག་གྲོང་ཁྱེར་ཆེ་ཤོས་གསུམ་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལ་དྲག་རྒོལ་བྱེད་ཡ་དེ་ས་ཆ་ག་བ་བྱེད་འདུག་ཟེར་དུས་ཙམ་པ་ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་བཙོ་སྦྱོང་བྱེད་ས་གི་བཟོ་གྲྭ་ཟེར་གི་རེད། Oil Refinery ལབ་ཡ་དེའི་ནང་ལ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་ཤག་དེ་ཙམ་པ་དམིགས་བསལ་གྱི་སྣུམ་དེ་ནང་ལ་ད་ཅིག་བཙོ་སྦྱོང་བྱེད་ས་བཟོ་གྲྭ་ཅིག་ཡིན་དུས་དེ་ནི་སྣུམ་གཏོང་ས་གཙོ་བོ་འདྲ་དེ་ཡིན་ན་ར་ཤི་ཡ་གི་དབུས་དང་ཨ་ནི་ཅིག་དམིགས་བསལ་གྱི་ལྷོ་ཕྱོགས་ལ་སྣུམ་དེ་ཚོ་ཕར་ཚུར་གཏོང་ས་གི་བཟོ་གྲྭ་དང་། ད་ས་ཆ་ལྟེ་བ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་ཡུ་ཁུ་རེན་ནས་བརྩིས་པ་ཡིན་ན་ཨ་ནི་ས་ཆ་ད་ལྟ་ཁོ་རང་ཚོ་དྲག་རྒོལ་བྱེད་ས་གི་ས་ཆ་འདི་བར་དུ་ལ་སྤྱི་ལེ་811ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་གི་འདུག་དེ་ཙམ་པ་རྦད་དེ་ར་ཤི་ཡ་གི་ཕར་ནང་ལོགས་ལ་ད་རེས་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་དེ་རིང་ཕྱི་ཟླ་8པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་བྱས་ན་ཡུ་ཁུ་རེན་གྱི་ད་ལྟ་ཁཱ་སི་ཀི་ས་ཁུལ་གྱི་དམིགས་བསལ་གྱི་ད་ལྷོ་ཕྱོགས་ལྷོ་ནུབ་མཚམས་ཟེར་གི་རེད་པ། དེ་ནང་ལ་དྲག་རྒོལ་ཆེན་པོ་བྱས་ནས་ཨ་ནི་ཅིག་མི་གཅིག་བསད་པ་དང་མི་10ཙམ་ཅིག་རྨས་སྐྱོན་བཏང་ནས་དེ་ནས་ཁང་པ་དང་དེ་འདྲའི་གཏོར་རྒོལ་གང་འཚམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ད་ག་རེ་ལབ་དགོས་རེད། ཡུ་ཁུ་རེན་གྱི་ད་དམག་གི་སྡེ་ཁག་ཅིག་འདུག་ཁོ་ལ་ཡོངས་གྲགས་དུ་UBGP ལབ་ཡ་ཅིག་འདུག་བ། ད་ཡུ་ཁུ་རེན་ཕལ་ཆེར་འདི་འདྲ་ཅིག་ཡིན་བསམ་ཞུ། ཡུ་དེ་ཡུ་ཁུ་རེན་བྱས། ཨ་ནི་བི་དེ་ད་དྲན་པ་སོས་མ་ཞུ། ཇི་དེ་ཡིན་ན་གཱར་ཌི་ལབ་ཡ་དེ་རེད། ཨ་ནི་ཕི་དེ་ཡིན་ན་པའོ་ནི་ཨར་སི་ ལོ་ཡ་དེའི་གི་དམག་གི་སྡེ་ཚན། ད་དེའི་གི་ཨ་ནི་ཅིག་དོ་ནེ་ཚིག་ལོ་ཡ་བརྗོད་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་དམིགས་བསལ་གི་དམག་གི་ས་ཚིགས་ལ་དྲག་རྒོལ་བྱས་ནས། ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ད་ར་ཤི་ཡ་གི་ལྕགས་ཁྲབ་འཁོར་ལོ་ཟེར་རྒྱུ་ཊེང་ཀི་ལོ་ཡ་ད་དེ་འདྲས་དམིགས་བསལ་གི་DM21ཟེར་ཡ་དེ་འདྲ་ཅིག་ད་དེའི་གཙོ་བོ་དེ་འདྲ་ཡིན་ན་རོ་ཀེ་ཊི་ཟེར་ནས་མེ་ཤུགས་འཕུར་མདའ་དེ་ཚོ་རྒྱག་ས་གི་མ་ལག་ཡོད་རེད་བ། ད་དེ་འདྲ་ཅིག་ཡིན་པ་བཤད་འདུག Grad Multiple Rocket System ལོ་ཡ་བཅོས་ད་དེ་འདྲ་ཅིག་གཏོར་རྒོལ་ཚབས་ཆེན་གཏོང་བ་དང་མཉམ་དུ། ཨ་ནི་དམག་གི་དམིགས་བསལ་གི་ད་ཅིག་མོ་ཊ་ཟེར་གི་རེད་བ། དེ་འདྲའི་མང་པོ་ཅིག་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ར་ཤི་ཡ་གི་དྲག་རྒོལ་ཕར་ར་ཤི་ཡ་ནང་ལོགས་ལ་ད་ཡུ་ཁུ་རེན་གྱི་དྲག་རྒོལ་ཕར་ཇེ་མང་མང་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་ད་དམིགས་བསལ་གྱི་ཁོ་རང་ཚོ་ལས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་མཚོན་ཆ་མང་པོ་རོགས་སྐྱོར་ཐོབ་ཡོད་པ་དེ་འདྲ་ལ་གཙོ་བོ་བརྟེན་པའི་གི་ཐོག་ནས་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ད་ལྟ་བར་དུ་བརྩིས་པ་ཡིན་ན་ཡུ་ཁུ་རེན་ལ་ད་དམིགས་བསལ་གྱི་མཚོན་ཆ་པེ་ཊི་རི་ཡོཊ་ལོ་ཡ་འདི་འདྲ་ཡིན་ན་1500ཡོད་པ་བཤད་ཀྱི་འདུག་ལྔ་དེ་ནང་གསུམ་ཨ་ནི་ཅིག་དམིགས་བསལ་ད་ཨ་མི་རི་ཀ་བརྒྱུད་ནས་ཁོ་རང་ཚོ་གི་ཉོ་རྒྱུ་ཨ་མི་རི་ཀ་གི་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་རེད། གཅིག་དེ་ཡིན་ན་རོ་མ་ནི་ཡ་ཟེར་ཡ་རྒྱལ་ཁབ་འདི་གི་འགྲན་ཕྱོགས། གཅིག་གཞན་པ་གཅིག་དེ་ཡིན་ན་འཇར་མ་ནི་དང་ནེ་དར་ལེན་ཌི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ད་ལྟའི་གི་ཆ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ཅིག་ར་ཤི་ཡ་ལ་ཕར་དྲག་རྒོལ་བྱས་པའི་གི་དྲག་རྒོལ་གསར་ཤོས་དང་ངན་ཤོས་ཟེར་ན་མི་འདུག་དེ་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཆ་ཡིན་པས་ཡིན་ནི་ད་ཅི་ཟེར་གི་རེད་གོ། པུ་ཊིན་དང་ཨ་ནི་ཅིག་ཌོ་ནལ་ཊམ་གཉིས་དེ་རིང་ཐུག་གི་ལ་མ་ཐུག་གི་ཡོད་མེད་ལ་མ་ལྟོས་པ་ཨ་ནི་ཁོ་གཉིས་བར་ལ་ཡིན་ན་དྲག་རྒོལ་དེ་དམིགས་བསལ་གྱི་གནམ་མ་གཏོགས་དེ་འདྲ་གི་ཐོག་ནས་རྦད་དེ་ཇེ་ཆེ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་མཚམས་བཞག་རྒྱུ་ཕར་བཞག་མར་ཆུང་རུ་འགྲོ་རྒྱུ་རྩ་བ་ཉིད་ནས་འགྲོ་གི་མེད་པའི་གི་དེ་འདྲ་གི་རྣམ་པ་ཆེན་པོ་ཛ་དྲག་ཅིག་གི་ཐོག་ནས་འགྲོ་བཞིན་པའི་དེ་འདྲ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།